ཨེ་ཡང་ངས་བོ་ཤ་དེ་འདྲ་བཤད་ཀྱི་ཡོད། འདི་ཉིན་ཞེ་ཉིན་དུ་ཨ་ཞིག་ཡིན་པ་ཡོད་ཨ་མི་རི་ཀ་ས་ཆ་ང་ཚོ་བོད་པ་ག་རུ་འདུག་བོད་པ་ཧ་ལམ་བརྒྱ་ཕྲག་ཁ་ཤས་ཤིག་འདུག་ཕྱི་རྒྱལ་མི་མང་པོ་ཞིག་འདུག་ཨེ་ན་སྔ་མོ་ང་ཚོ་བོད་ཀྱི་སངས་རྒྱས་པའི་ཆོས་དེ་བླ་མ་ཡི་ཟིམ་ཟེར་ཡག་གི་མིང་འདི་འདྲ་ཅིག་འཁྱེར་བྱས། ཨེ་ནི་བླ་མ་ཡི་ཟིམ་གྱི་ཞྭ་མོ་གོན་བྱས་བསྡད་པ་རེད། ད་བར་སྐབས་ནས་ཨེ་ནི་ཅིག་དངོས་ཡོད་གནས་ཚུལ་འགྲེལ་བཤད་རུ་བརྒྱབ་ཡོང་དུས་ཙམ་ནས་ད་བོད་ཀྱི་སངས་རྒྱས་པའི་ཆོས་དེ་བླ་མ་ཡི་ཟིམ་མིན་པ་བྱས། བོད་ཀྱི་སངས་རྒྱས་པའི་ཆོས་དེ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་ཅིག་ཡིན་པ་ཅིག་ད་དེང་སང་ཨེ་ནི་ངོས་འཛིན་ཡོང་གི་ཡོད་རེད། དེ་ཨ་བོ་ངས་བྱས་པ་ད་ཟེར། བོ་ཤོག་ད་ས་ད་འདུག་གས། ངས་ག་ས་ག་ལ་ཡ་ནཱ་ལེནྡྲ་ནཱ་ལེནྡྲ་ནཱ་ལེནྡྲ་ཆོས་བརྒྱུད་ཞེས་བཤད་བསྡད་དུས་ད་དེང་སང་ད་དོ་སྣང་ཡོང་མཁན་མང་པོ་ཅིག་གིས་ད་ནཱ་ལེནྡྲ་ཆོས་བརྒྱུད་ཟེར་དེ་ཅིག་འཇགས་འདུག་བ། དེ་སྔ་ང་ཚོ་བོད་པའི་ཆོས་ཟེར་དུས་བླ་མ་ཡི་ཟིམ་ཟེར་ལབ། འདི་ཁ་གསལ་མི་འདུག་བོད་ལ་ཡ་ཨེ་ནི་ཕྱི་རྒྱལ་ནས་ཡོང་མཁན་དེ་འདྲས་ཀྱིས་བོད་ལ་སླེབས་དུས་ཙ་ནས་ཅིག་བླ་མ་རེད་ཅིག་སྤྲུལ་སྐུ་རེད་ཟེར་ནས་ཞེ་པོ་ཅིག་མཐོང་རུ་བྱས། ཨེ་ནི་དབང་རེ་གནང་རྗེས་གནང་རེ་གནང་ཅིག་རོལ་མོ་རུ་སྤྲོད་ཅིག་འདུག་ཟེར་ཨེ་ནི་འཆམ་རེ་བརྒྱབ་བྱས། དངོས་གནས་དྲང་གནས་ཀྱི་དཔེ་དུས་ཉུང་བྱ་ཉུང་གི་ཐོག་ནས་བྱ་སྟངས་རེ་འགྲུབ་པ་བྱས་ནས་དཔེར་ན་རྫ་དཔལ་སྤྲུལ་གྱི་བཟོ་རོགས། རྫ་དཔལ་སྤྲུལ་བསམ་གྱིས་མི་ཁྱབ་པ་རེད་བ་ད། རྫ་དཔལ་སྤྲུལ་ཤེས་ཀྱི་རེད་བ། གོ་རེད་བ། རྫ་དཔལ་སྤྲུལ་ཁོང་རྒྱུག་ཁུག་ཁྱེར་ཕེབས་ཀྱི་ཡོད་རེད་ད།